ཨ་ནི་ད་རིང་ཆུ་ཚོད་3་པ་ཟིན་འགྲོ་འདུག་ཆུ་ཚོད་2་དང་ཕྱེད་ཀ་དེ་བ་རེད་ཤག་ཨ་ནི་བརྙན་ཐུང་འགོ་བཙུགས་དགོས་བསམ་ས། ཨ་མ་མ་མདང་དགོང་རིན་ཆེན་ཡིན་སི་པན་ཅིག་ཉོས་ནས་ཁྱེར་སླེབས་ས། འོ་དེ་སི་པན་དེ་གི་དོ་དཀོན་མཆོག་གསུམ་གྲོད་ཁོག་ཡོད་ཤེ་ན་ཟ་བོ་ཤེས་ཀྱི་ཐེངས་མ་དྲུག་བདུན་ཤེས། སི་པན་དེ་ཡོ་ཏི་ན་མི་སི་པན་འགྲོ་ཞིག་འདུག་ཁ་ཚ་བོ་ཞུ་ད། ཨ་འདི་ན་ག་རེ་བྲིས་བཏང་ཡོད་ན་དཀོན་མཆོག་གྲོད་ཁོག་ཡོད་ཤེ་ན་ཟ་བོ་ཤེས་སོང་། ཨ་འདི་ག་ལ་ནམ་མཁའ་ཁབ་རྒྱག་ཡོད་ར། ཨ་ནི་ཁོ་ཏིས་བདེ་བོ་མི་འདུག་ངོ་ངོ་དེ་ཇ་ངོ་དེ་ཡོད། ད་ངོ་ཏིས་མྱངས་སི་མཚན་ལ་ཡོ། ཨ་ནི་ཞོགས་པ་ཡི་ཉོབ་ཏོ་ཆགས་དེ་གཉིད་ཡག་པོ་ཤོར་ཡོད་མ་རེད་བ། གཉིད་ཡག་པོ་མ་ཤོར་དུས་ནི་ཉོབ་ཏོ་ཆགས་དེ་འདུག་ཨོ་ད་ད་ལྟ་ཨ་ནི་རིན་ཆེན་གྱི་ཁ་ལག་ཅིག་བཟོས་སོང་ཨ། ཁོ་ད་རིང་ཞོགས་ཀས་འདི་འགྲོ་གར་ས། ཀུན་ཕན་རི་ཧེ་བི་ལི་ཊེ་ཤན་སེན་ཊར་འགྲོ་ས་ཁོ་ཨིན་ཊར་བིའུ་འགྲོ་ཞིག་འདུག་འོ་དེ་འགྲོ་ལེ་ཨ་ནི་ཁ་ལག་འགྲོ་བཟོས་བྱེད་ས། ད་ང་ཚོ་ཁོ་ཡི་མ་ཊན་པ་ལའོ་བཟོས་ས་ཨ་ནི་ཟ་གོ་བསམ་སོང་། འདི་རྗེས་ལ་ཁོ་ལས་ཀ་འགྲོ་ཡ་རེད། པར་ཊའིམ་ལས་ཀ་དེ། འོ་འདི་རེད། ད་རིང་གནམ་གཤིས་ནི་ཞུ་ཐིབས་ཤག་ད་ཐིབས་ནས་གནམ་གཤིས་གྲང་མོ་ཏིས་གྲང་མོ་རུ་ཆགས་ཡ་རུ་ཆགས་འདུག་ཨོ་ཡ་ནི་ནམ་མཁའ་ནི་དེ་ཉལ་བསྡད་འདུག་ར། ནམ་མཁའ་ནི་དེ་ལ་ཉལ་བསྡད་འདུག་སྟོན་གི་སྟོན་གི་བྱེད་དགོས། ཨོ་ནམ་མཁའ་ནི་ད་རིང་ཨོ་ཟེར་ས་རེད་དེ་ཉལ་བསྡད་ནམ་མཁའ། ཨ་མ་ནམ་མཁའ་ཁ་ཅིག་དེ་དེ་དེ་ནི་ག་ཨ་མ་བུ་ཆུང་ན་ནུ་ཆེ་ཆེ་དེ་དེ་ཨོ་དེ་ནི་བུ་ཆེ་ཨ་ནི་ནི། ཁོ་ད་ལྟ་རང་གཉིད་ནས་ལངས་ཚར་ཟེར། ད་ང་འདི་ང་ནི་ཀྲེམ་པེ་ཌལ་རུ་ཤི་ད་དེ། ཨ་ནི་རིན་ཆེན་ད་ལྟ་ཕྱི་ལོགས་ནས་ཅིག་ག་བ་ཅིག་འགྲོ་མི་འདུག་ཟེར་ད། ད་ང་ཚོ་ཁ་ལག་བཟོ་རྒྱུ་འགྲོ་འགྲོ་ད། ཨ་ནི་ནམ་མཁའ་ཕ་ནི་ཚུར་ཁྲིད་ལེན་པ་དེ་བཞིན། ཁོ་ཕ་ཉོབ་ཏོ་བྱེད་དེ་ཤི། ཨ་ནི་ཁ་ལག་བླུགས་ར་ཁ་ལག་ཅིག་བླུགས་ས་འོ་ར། ཨ་ནི་ཁ་ལག་བླུགས་ར། ད་ཁ་ལག་བླུགས་ཡིན་པ་མ་ཊན་བི་རི་ཡ་ནི་རེད། མ་ཊན་པ་ལའོ་རེད་པ་ལའོ། པ་ལག་དང་ཚང་མ་ཡོད་ད་དེ་ནི་ཡ། ང་ཚོ་དེ་རིན་ཆེན་གྱིས་བཟོས་རེད། རིན་ཆེན་གྱིས་དེ་ཞིམ་པོ་ཞེ་པོ་བཟོས་རེད། ཨ་ནི་དེ་འདྲ་རེད། ད་ད་རིང་ང་ཚོ་ཉིན་གུང་ཁ་ལག་ཏོག་ཙམ་ལེཊ་ཟ་རེད། ཆུ་ཚོད་3་པ་ཟིན་འགྲོ་ད་ད་ཕལ་ཆེར། ཨོ་ཁེ། ད་ཚ་སུ་རྫོགས་སོང་། ཚ་སེ་ཁ་ལག་ཁྱི། ཨ་ན་ཁྱེད་རང་ཁ་ལག་ཁྱི་ད། ཨོ་ད་ང་ཚོ་ཚང་མ་སླེབས་འདུག་བསྡད་དུས་ཨ་ནི་ནམ་མཁའ་ནི་ཕེབས་བསྡད་དེ། ད་བས་འདི། ཨོ་ནི་རིན་ཆེན་གར་ཅིག་བཏང་ར། དེ་ད་ཁོ་ཁ་ལག་འགྲོ་སོང་། ཁ་ལག་གར་སོང་། ཁ་ལག་ཁ་ལག་ང་ཚོ་ཁ་ལག་ང་ཚོ་ནང་མི་གི་ཁ་ལག་ཕེ་ཝ་རིཊ་དེ་འབྲས་དཱལ། དཱལ་ཅ་ཝལ། ཁའོ་དཱལ་ཅ་ཝལ། ད་རིང་ཅིག་ལ་ཡ། ད་རིང་དམིགས་བསལ་ལ་མེད་ད། ལ་ལ་མང་པོ་ལ་ན་ང་ཚོ་བ་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ཉོབ་གི་རེད་ཡང་སུན་པོ་ཆགས་ཡོད། ང་ནི་སེམས་ཁྲལ་ཞེ་པོ་འདུག་ང་སུན་པོ་ཆགས་ནས་ང་ཚོ་བ་ཀྱི་ལྟད་མོ་དེ་མ་ལྟ་ག་བྱས་ན། ད་རིན་ཆེན་སྦག་སྦག་བཞག་འགྲོ་ས་བས་ཕྱི་ལོགས་ལ་བཞག་ན་སྣུམ་འགྲོ་འདུག་སྣུམ་རྐུ་མ་རྒྱག་འདུག་ད་ནི་སྦག་སྦག་བཞག་འགྲོ་ས་ང་དེ་འབྲས་དང་ད་ལི་ཚ་བ་ལ་སྐྱེན་བཞག་ཡིན་པ། ཨ་ནི་ཁྱོད་ཡང་ག་རེ་བཟོས་ཡོད་ཡ་མ་མ་ལ་རྟག་པར་ཅིག་བཟོས་འདུག་ག་དེ་ལ། ཨོ་ལི་ལི་ལིང་ཇ་ལ་འདི་བུ་མོ་འདི་ལིང་ཇ་ཅིག་ད་ཁོ་འགྲོ་ཡ་རེད། ཡིན་ད་ད་འགྲོ་མེད་ད་གི། ང་ཆོག་ཏོ་དེ་བཟོ་དུས། ངའི་ཕོན་འདི་མི་འདུག་ད་འདི་ཁྱོད་རང་ཕོན་མི་འདུག་མི་འདུག་ད། ངའི་ཕོན་ཁྱེར་ཁྱེར། ངའི་ཕོན་འདི་མཐོང་མི་འདུག་ད། ཕོན་འདི་ཁྱེར་ནི་འདི་ཊོར་ཆི་ཕེབས་འདི་ངའི་ཕོན་འདི་ཊོར་ཆི་རང་ནི། དེ། ད་ང་ཚོ་དགོང་དག་ཁ་ལག་བཟོས་དུས། ཨ་མ་ཡང་ང་ནི་སྙིང་རྗེ་མོ་ཅིག་ཟ་ཡ་ན། ཡ་ཡ་མེ་ཏོག་ཨོ་ད་ང་ཚོ་དེ་དུས་དེ་དེ་ལ་ཁ་ལག་འདྲེན་ནི། ཚ་ཚ་སྟ་ད་ལི་སི་ཏི་རྒྱག་དགོས་དུས་ཨ་ནི་རིན་ཆེན་ད་ར་རིན་ཆེན་སླེབས་ཚར་སྤེ་རིན་ཆེན་ལ། ཧེ་ལོ། ཨ་ནི་ངའི་བུ་མོ་དང་ཡིན་དུས་དེ་དེ་ངས་སང་ར་རིན་ཆེན་སློབ་གྲྭ་ལ་ག་རེ་ག་རེ་བྱུང་སོང་མ་ལ་ད། ཨ་ནི་ཡོ། གནམ་གྲུ་རྡོ་ས་སོང་ནི་ང་ཉོབ། ཨ་ནི་དགོན་པ་ལ་ར་ཕོན་ཁྱེར་དམ་པ་བྱོས་ས་ང་ཚོ་པར་རྒྱག་འོ་སམ། ཆེན་དང་གནམ་གྲུ་འཛིན་གྲྭ་གཅིག་པ་རེད་ཁོ་ད་འགྲོ་ཚར་ར་མ། དགེ་འདུན་ཡོད་མ་ལ་དོར། ཨ་ནི་ཆེན་རྟག་པར་ལ་ང་ཉོབ་ཀྱི་འདུག་ལེ་ཁོ་འགྲོ་ར་ནི་ཆམ་ཁོ་ཡིན་འཆམ་པོ་ར། སྔོན་འགྲོ་གཉིས་པ་ནས་གཅིག་པ་ར་སྔོན་འགྲོ་གཉིས་པ་གསུམ་པ་ཨ་ནི་འགྲོ་རེད། ཨ་ནི་གནམ་གྲུས་ཁྱོད་རང་ལ་འདི་སྤྲད་ས་གོས་ཟུ་འོན་ཅུ་ཞིག་སྤྲད་ས་ཨ་ནི་འོ་དེ་ཐུགས་རྗེ་གནང་ལ་ཡ་མེད། ཧོ་ལ། ཐུགས་རྗེ་གནང་ཅིག་ལ་ཞུ་གི་ཡིན། སྙིང་རྗེ་མོ་ར་ས། ང་ནག་པོ་ར་སོ་ཚེ་ད། བསྟན་ཆོས་ལ་ཟིང་རྒྱ་ར་སོ། བསྟན་ཆོས་ལ་ར་ཨ་ནི་ཁྱོད་རང་ ང་ལ་ཟིང་རྒྱ་དགའ་བོ། ད་ག་ཡ་མ་རེད། ནི་ཁ་ཟིང་རྒྱ་དགའ་བོ། ཨ་ཕ་གིས་ནག་པོ་དགའ་བོ་འདུག་ལ་ནག་པོ་ར། ནི་ཆོས་དབྱངས་ལ་སང་ཉིན་འོ་འདི་གྱོན་གྱི་རེད། འོ་འདི་ངས་སྟོན་གོ། རྣམ་གྲོལ་ང་ཚོ་ཁོང་རྣམ་གྲོལ་གྱི་ཆོས་དབྱངས་ཁོང་ཚོ་འཛིན་གྲྭ་ཚང་མ་ལ་རྔན་པ་སྤྲད་ར། ཁོ་སུ་འཇོ་སྙིང་རྗེ། རྡོ་རྗེ་དཔའ་ལམ་དེ་རྡོ་རྗེ་དཔའ་ལམ། རྡོ་རྗེ་དཔའ་ལམ་ད་འོ་དོ། ད་འདི་ཆོས་དབྱངས་ཀྱི་རྡོ་རྗེ་ཕ་ལམ་ལ་དོན་འདི་ལ་སྒྲུང་བརྗོད། རྡོ་ཆུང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 ་ཨེ་འདྲ། རྡོ་ཆུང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 ་རྡོ་སི་ཊི་ཀར་ཨེ་འདྲ་ཆུང་ཆུང་ཡོད་ཀྱི། འདི་ཚང་མ་རྡོ་རྗེ་ཕ་ལམ་ལ་ལྟ་མོ། ར་ཆོས་དབྱངས་ལ། ཚང་མ་ལ་ཞོགས་པ་བདེ་ལེགས། ད་ད་ལྟ་ཆུ་ཚོད་10་པ་རེད་དོ། ཨ་ནི་ད་ད་ལྟ་ང་ཆོས་ནམ་མཁའ་གཟུགས་པོ་བཀྲུ་དགོས་བསམ་ས། ད་ཁ་ཚིག་ནས་ཁབ་རྒྱག་ནས་ཉི་མ་གཉིས་སུ་འགྲོ་གཟུགས་པོ་བཀྲུ་མེད། ཁབ་རྒྱག་དུས་ཚ་བ་འབར་གྱི་འདུག་ཁོང་ཚོ། ཨ་ནི་གཟུགས་པོ་བཀྲུ་མེད། ད་ད་ལྟ་གཟུགས་པོ་ཅིག་བཀྲུས་ར་ཧོ། ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། སྐབས་འདི་རེད། ཁོ་རང་དེ་དེ་རེད། ཨ་ནི་ཁོ་གི་གྲ་སྒྲིག་བརྙན་ནས་གཟུགས་པོ་མ་བཀྲུ་ཡང་ཚང་མ་གྲ་སྒྲིག་བྱས་ནས་བཞག་གོ། ད་ཅི་ལ་ཚང་མ་དྲན་པ་གསོས་ཀྱང་། འོ་ད་འདི་ཁོ་གི་བོ་ཌི་མ་སཱཇ་ཨོ་ཡིལ་རེད། ཨ་འདི། འདི་ཧེཌ་ཊུ་ཊོ་ཝོ་ཤི། ཨ་ནི་འདི་གདོང་པ་བྱུག་ཡ་ཞག་རྩི་བྱས། འདི་མགོ་ལ་བྱུག་ཡ་སྣུམ་བྱས། ཨ་ནི་འདི་རྐང་པ་མཐིལ་ལ་བྱུག་ཡོད། ག་ན་དེང་སང་སྤུ་གུ་སྣ་བུག་ག་ཆམ་པ་འགྲོ་ན་ཏེ་ཆམ་ཚི་ཕོ་ཏོ་ཕོ་ཏོ་བྱེད། ད་ནི་འདི་རྐང་པ་གི་མཐིལ་ལ་བྱུག་ཨ་ནི་ཨུམ་སུ་ཡོད་ཤག་ར་དཔེ་ཡག་པོ་འདུག་མ་མ་ཨར་ཐ། ཨེ་འདྲ་བེ་བི་ཨི་ཟི་ཝེ་པར་རོལ་ཨོན་བེ་བི་ལ་ད། འདི་ཡ་ཡང་སྤུ་གུ་སྣ་བུག་ག་ཨེ་འདྲ་བྱེད་ན་འདི་བྲང་ཁོག་སྒང་སྤུ་གུ་གི་བྲང་ཁོག་ལ་ཕུར་ན་ཡག་པོ་འདུག་མིན་སི་ད་དོ་ལོག་སྒང་ལ་ཡོད། སྙིང་ཁོག་དང་དོ་ལོག་ཁོ་སྣ་ཁུག་དབུགས་བཏང་ས་རུ་བརྗོད་ར། འོ་འདི་སའིཌ་ལ་ཨ་ནི་ཁོ་འདི་སྣ་ཁུག་ནང་དྲི་མ་འདི་འཛུལ་ན་ནི་སྣ་ཁུག་དཔེ་ཡག་པོ་སངས་ཀྱི་འདུག་འདི་སྔོན་ལ་ང་ནམ་མཁའ་སྣ་ཁུག་ག་འོ་མ་བཏུང་མ་ཐུབ། ཨ་ནི་སྡུག་ཅག་དཔེ་ན་ས་ཁོ་སྨན་ཁང་འགྲོ་ན་སྨན་སྤྲད་ཀྱི་འདུག་སྨན་འདི་ཆོ་མི་འདུག་ཡ། ཕྲུ་གུ་ཆུང་ཆུང་ལ་སྨན་སྤྲད། ཨ་ནི་འདི་ང་ཡིན་པ་ངས། འདི་ང་འདུག་སྐབས་སུ་ལ་ཨ་ནི་འདི་དཔེ་ཡག་པོ་འདུག་ལམ་སང་ཁོ་ར་ཁ་ལག་འོ་ད། ཁ་ར་ཁ་ར་སྣ་ཁུག་ལམ་སང་སངས་ཡང་ཆོག་རྐང་པ་མཐིལ་ལ་བྱུག་ཨུམ་སུ་ཡོ། ཨ་ནི་སྤུ་གུ་གི་ཅེསི་ལ་བྱུག་ལ་ནི་ལ་དུ་ལ་ཞིག་ངས་ཅེསི་ལ་བྱུག་མེད། ངས་དོ་ལོག་སྒང་བྱུག་ཡིན་པ། ནང་ལོགས་ཨིན་ནར་ཡོད་ར་ཁོ་ཅི། ད་དཔེ་བཞག་ན་ངས་ཨིན་ནར་བྲིས་འདུག་གྱོན་ན་ཨིན་ནར་གྱི་མདུན་ལ་ནི་སྐོར་ར་རྒྱག་ནས་ཁོ་ལ་བྱ་བྱུག་ཡ་འཇོག་ཡག་པོ་འདུག་ཨོ་ད་གཟུགས་པོ་བཀྲུས་ནས་ཁོ་གཉིད་ཤོར་སོང་། ད་ནི་གཟུགས་པོ་དེ་ཕ་ཇོ་རུམ་ལ་བཀྲུས་ཡིན་པ་ཡིན། ཕ་ཇོ་རུམ་ལ་ག་ཅིན་བཀྲུས་ཡིན་ལབ་ན་ཕ་ཇོ་དེ་ཞོགས་ཀས་འདི་རུམ་རིན་ཆེན་དང་ང་ཚོ་ཁ་ལག་ཟ་ས་རུམ་བརྗོད་ར། འོ་འདི་དེ་ཞོགས་ཀས་ཉི་མ་ཤར་གྱི་རེད། ཨ་ནི་ཉིན་གུང་ཆུ་ཚོད་10་པ་11་ནི་ཉི་མ་ཤར་གྱི་མ་རེད། ཨོ་ཉི་མ་ཕ་ཆུང་ཤར་གྱི་རེད། ཨ་ནི་ཕ་ཆུང་རུམ་དེ་བེད་དྲོ་བ་ཡོད་ར། ཨ་ནི་ང་ཕ་ཆུང་རུམ་བཀྲུས་པ་ཁོ་གཟུགས་པོ་བཀྲུས། མ་སཱཇ་བཏང་། ཨ་ནི་འོ་མ་གཅིག་སྤྲད། ཁོ་གཉིད་ཁུག་ས། ད་ག་དུས་སྐར་མ་5་གཉིད་ཁུག་10་ཁུག་གི་ག་ཞིག་ད་སྤུ་གུ་ལ་སྐར་མ་5་གཉིད་ཡོད་ན་བེད་ཡག་པོ་འདུག་ཡང་གཉིད། ག་ལ་གཉིད་ཡག་པོ་མ་ཁུག་ན་སྤུ་གུ་ངུ་འདུག་ཨ་ནི་སྤུ་གུ་ངུ་དུས་སྐབས་སུ་ལ་སྐར་མ་5་གཅིག་ཁོ་ཚོ་གི་ནེབ་བྱེད་ན་བེད་ཡག་པོ་འདུག་ཡང་ཁོ་ཚོ་ཁྲུང་རེ་རེ་ཆགས་འདུག་ཨ་ནི་ཁོ་ད་ལྟ་ཉལ་བསྡད་རེད། ཨ་ནི་ད་ད་ལྟ་ཆུ་ཚོད་ག་ཚོད་ཟིན་ཤག་ཁ་ལག་བཟོ་དགོས་དང་། ཉིན་གུང་ཆ་འགྲོ་འདུག་ཁ་ལག་ཅིག་བཟོས་ད་ཁ་ལག་ག་རེ་བཟོ་དགོས་ན། དེ་སི་ཀ་ལེ་ཁ་སི་ད་ང་ཡོད། ད་ང་ད་ལྟ་ག་ལ་ཡོད་ལབ་ན། ད་ང་སྤུ་གུ་ལྟ་ནས་རང་བསྡད་དེ་འོ་ར། ཨ་ནི་གཟུགས་པོ་ཡོད་རྒྱགས་པ་ཆ་ཞིག་གི་གཟུགས་པོ་ཁ་ལོ་ལྗིད་ཚད་ཡོད། ལྗིད་ཚད་སྐྱ་ཡ་དུ་ར་མ་སི་ད་ཡིན་ནའི་ད་ལྗིད་ཚད་ཡོད་ཕར་རུ་སེམས་གོ་ད་འགྲོ་འདུག་གོམ་པ་རྒྱག་འདུག་བདེ་བོ་མི་འདུག་གོམ་པ་རྒྱག་འདུག་རྐང་པ་ཡིན་འབྱར་སྐྱོར་འགྲོ་ཞིག་ཏོ་ཡོད་རྒྱགས་པ་ཆ་ཡིན་ཟེར། དེ་སྔོན་ལ་ང་ཀི་ལོ་60་རེད། ནི་ནམ་མཁའ་ཆ་འདུག་སྐབས་སུ་ལ་ཀི་ལོ་ག་ཚོད་ཅིག་འཕར་སོང་ལོ། 80་མ་ཟིན་སླེབས་ས། ཁ་ཅིག་ན་ན་ཟླ་བ་བདུན་བརྒྱད་དགུ་ལ་ཡོད་ཀི་ལོ་མགྱོགས་པོ་འཕར་གི་ད་ཡིན། ང་རང་དངོས་གནས་ཡང་ཁ་ལག་ཟེ་མེད་ནས་ཡག་པོ་བྱས་ན་བས། ཟླ་བ་བདུན་བརྒྱད་དགུ་ལ་ཡོད་མགྱོགས་པོ་འཕར་གི་འདུག་ཀི་ལོ་ཡང་། ཨ་ནི་སྤུ་གུ་སྐྱེས་ཚར་རྗེས་ལ་ཡང་ཀི་ལོ་10་ཙམ་མ་ནམ་རྒྱུན་འཇམ་གི་འདུག་ཀི་ལོ་10་ཙམ་མ་ག་ལ་འོ་ད་ལམ་སང་ཁོ་ར་ཀི་ལོ་10་ཙམ་མ་སྐམ་པོ་ཆགས་འགྲོ་འདུག་ཁོ་ལ་ཀི་ལོ་10་ཙམ་མ་འཇམ་འགྲོ་འདུག་ད་ཕལ་ཆེར་ང་ཀི་ལོ་70་ཟིན་ས་ཡོད། 70་ལྷག་ག་ཞིག་ག་ཚོད་ཡིན་ན། སྤུ་གུ་འོ་མ་སྤྲད་འོ་ར་ནི་མང་པོ་དཔེ་ཟ་ཤོར་གི་འདུག་ཨ། འོ་མ་འགྲོ་ཡིན་ན་ང་ཇ་འགྲོ་ཡིན་ན་ལྕེ་བཏུང་མེད། ཇ་འགྲོ་འདུག་ཇ་ཁ་ལ་འོར་གྱི་མེད། ཇ་ལྕེ་བཏུང་མེད། སྤུ་གུ་སྐྱེས་ནས་བཟུང་ཇ་ཡོད་བཏུང་ཤོར་རེད། ཇ་ཡོད་དགའ་བོ་ཆ་ཤ་ཇ་མེད་ན་མེད་དེ་ཁ་སྟོང་པ་འགྲོ་ཆ་ཞིག་གི། ད་ང་གཞི་ནས་ཧ་གོ་ཡོང་། པཱ་ལགས་མ་ལ་ཇ་ཡོད་བཏུང་གི་ར། པཱ་ལགས་མ་ལ་ངས་ལབ་ཡོད། ཇ་མ་བཏུང་པཱ་ལགས་མ་ལ་ཇ་ཡག་པོ་ཡོད་མ་རེད་མ་བཏུང་ལབ་ཡོད་ན་ཁོང་ཚོ་ལབ་ཡོད། ཁ་སྐོམ་གི་འདུག་ཁ་སྐོམ་གི་འདུག་ལབ་ར། ངས་ཆུ་བཏུང་ལབ་ཡོད། ཧ་གོ་མ་ར། དེ་དུས་ང་ཚོ་ཆུང་ཆུང་ར་སྤུ་གུ་སྐྱེས་མེད། ད་ད་ལྟ་ང་གཞི་ནས་ཧ་གོ་འདུག་ཨུ་ནུ་བར་ཁ་སྐོམ་ཉེ་རུ་ཆུ་བཏུང་དེ་ཞིམ་མི་འདུག་ཇ་འགྲོ། ཇ་མེད་ན་ང་ཡི་ཁ་སྟོང་པ་འགྲོ་ཅིག་རེད་ཤག་རིན་ཆེན་ཡོད་ན་ནི་རྟག་པར་ བི་སི་ཀིཊ་འགྲོ་བའི་འདྲ་ཁྱི་ལི་རེད་ཆ་ཡམ་དུ་ས་ཡང་བི་སི་ཀིཊ་འགྲོ་དུང་དགའ་བོ་མེད་ད། ང་འགྲོ་ན་ས་མོ་ས་འགྲོ་དང་ཨ་ནི་མ་ཁྲི་འགྲོ་དེ་འདྲ་དགའ་བོ་ཡ་ཆ་ཡམ་དུ་ས་ཡ། ཨོ་འདི་རེད། ད་འདི་རོ་སྐད་ཆ་ཞིག་ཁ་ཤས་ཤོད་བསམ་ས་ནི་ནམ་མཁའ་ཆུ་ཟླ་བ་6་ནམ་མཁའ་ཟླ་བ་6་7་ཆགས་ར། ཨ་ནི་ང་གཟུགས་པོ་ལྗིད་ཚད་དེ་ཉུང་བཏང་ཡ་ཨ་ནི་དེ་དུས་ལུས་རྩལ་བྱས་ལུས་སྦྱོང་སྦྱང་ཡ་རོ་དང་བྱས་ཡིན། ད་ཁ་སང་ནི་ང་སྤུ་གུ་ལས་ང་ལ་ཕོན་ཁ་ལོ་ངས་ཅིག་ཕོན་ང་རང་ད་ལྟ་དེ་ང་རང་ཀེམ་ར་ནས་ཤུཊ་བྱས་ཡོད་གཙང་མ་ཞེ་པོ་ཡོད་མ་རེད། ཨ་ནི་ད་ང་ད་ནི་ནམ་ཁ་སང་ནས་ང་ནམ་ཆོས་དབྱངས་སློབ་གྲྭ་ལ་སློབ་གྲྭ་ནས་ད་ཁོང་ཚོ་སྤྱི་སྤྱི་རླངས་འཁོར་ལ་མ་ཕ་ཡུལ་ལ་ནོར་གླིང་ག་གེ་ཊི་ལ་བཀག་འོ་ར། ཁ་སང་ནས་ང་ལེན་ག་འགྲོ་ཡ་འགོ་ཚུགས་ཚར་བ་མོ་ལ་སྐྱེལ་ག་འགྲོ་ལེན་ག་འགྲོ་འགོ་ཚུགས་ཚར་ཡིན། ད་ང་བི་ཌི་ཡོ་ཡག་པོ་རྒྱག་ཡ་རག་མ་ས་ཕོན་འདི་ཡག་པོ་མི་འདུག་ཨ་དེ་བྱས་ནས། ད་ད་རིང་བས་ང་ལེན་ག་འགྲོ་དགོས་རེད་མོ། ཁ་ན་ན་རིན་ཆེན་ལེན་ག་ཡོད་རེད་བ། ནམ་མཁའ་ཁྲིད་འགྲོ་ཡ་རེད། ད་མདང་དགོང་འགྲོ་བའི་ནང་ང་ནམ་མཁའ་ཁྲིད་ནས་འགྲོ་ཡ་དང་མོ་ལ་ལེན་ག་འགྲོ་ཡ་ཆོས་ཡ་ལ་ཡ། ཨ་ནི་ང་ནམ་མཁའ་གཉིད་ཁུག་ས། ཆོས་ཡ་ཁ་ལོ་ལབ་ཆོས་ཡ་སློབ་གྲྭ་ནས་ད་ཕ་ཡུལ་ནས་ཐོན་ས་འདུག་ལབ་ས་ཁོང་ཚོ་ཕ་ཡུལ་གང་ལ་དཔེ་སྟོན་སློབ་གྲྭ་ནས་ཐོན་ས་ཡིན་ལབ་ནས་མེད་ང་ཚོ་ལ་མེ་སེ་ཇི་སླེབས་ས། ཨ་ནི་ང་མོ་ལ་ལེན་ག་འགྲོ་ཡ་ད། ནམ་མཁའ་གཉིད་ཤོར་ཅོག་ལངས་ད་གཉིད་ཤོར་ན་ཡང་ལངས་ན་ཡག་མི་འདུག་ནི་རེད། ཁབ་ཁ་ཚིག་ཁབ་རྒྱག་རག་གོ་བདེ་བོ་ཡོད་མ་ར་གཉིད་ཤོར་ན་ང་ལངས་ཡ་ཡོད་ཚར་གི། སྤུ་གུ་གཉིད་ཤོར་ན་ལངས་ཡ་དཔེ་ཉུ་གུ་དང་སེམས་པ་ལ་ཡ་མ་སོང་ནི། ཨ་ནི་ཏག་ཏག་ང་ཚོ་ཁྱིམ་མཚེས་རྒན་ལགས་ཅིག་ཡོད་རེད་འོན་ཏེ་ང་ཨོ་མ་རྒྱག་ག་ལས་ས་ང་རྒན་ལགས་ལེན་པ་རྒན་ལགས་སྐུ་མཁྱེན་ང་ནམ་མཁའ་འདི་ལ་བཞག་ཡ་ཡིན་ནི། ཁོ་ངུ་འདུག་མི་འདུག་ལྟ་གི་ལྟ་གི་བྱས་ལ་ང་ཡིན་པ། རྒན་ལགས་སྙིང་རྗེ་དཔེ་ཡག་པོ་འདུག་རོགས་པ་དཔེ་ཕན་ཐོགས་སོང་། རྒན་ལགས་ལ་ཁྱེད་རང་དེ་དེ་ལ་ངས་ལེན་དགོས་ལ་ས་ནམ་མཁའ་ང་ཚོ་ཁྱིམ་མཚེས་རེད། ཆོས་དབྱངས་ངས་ལེན་དགོས་ལ་ས། ཨ་ནི་དང་པོ་ཆོས་དབྱངས་རྒན་ལགས་ཀྱིས་ལེན་རེད། རྒན་ལགས། ཨ་ནི་འོ་དེ་ལ་ཐུགས་རྗེ་གནང་ལ།